སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ད་རིང་རྣམ་པ་ཚོ་ལ་ངས་ཡང་བསྐྱར་སྒྲུང་ཅིག་མར་ཀློག་ཡ་ཡིན། ད་རིང་གི་སྒྲུང་དེའི་མིང་དེ་ལ་ཡ་བུ་ལ་བའི་སོ། བུ་ལ་བའི་སོ་ཞེས་པའི་སྒྲུང་དེ་ཨ་ནི་རྩོམ་པ་པོ་དེ་རེཤ་མ་ཐ་པ་གུ་རུང་དང་། དེ་ག་ནང་བཞིན་སྒྲུང་དེ་ནང་གི་རི་མོ་དེ་བྲིས་གནང་མཁན་དེ་ཁ་ན་ཌོ་ཇི་མོ་ཞེས་ཀྱི་ཁོ་རང་ཆགས་བསྡད་ཀྱི་འདུག་སྒྲུང་དེ་ཚུར་བོད་ཡིག་ཐོག་ལ་ཡ་བསྒྱུར་གནང་མཁན་དེ་ཚེ་རིང་དཔལ་འཛོམས་ལགས་མོ་རང་རེད་ཤག་ལ། ད་ག་ནང་བཞིན་སྒྲུང་དེ་ཤེས་རིག་ལས་ཁུངས་ནས་འདུག་སེ་པར་འགྲེམས་ཞུ་དགོས་ཀྱི་རེད་འདུག་གཤམ་ལ་ཡ་ངས་བུ་ལ་བའི་སོ་ཞེས་པ་དེ་མར་རྣམ་པ་ཚོ་ལ་ཀློག་གི་འདུག་ཨ་མ། ངའི་སོ་གཅིག་འགུལ་སྐྱོད་རྒྱག་གི་འདུག་ལབ། དེ་ནི་ཚེ་རིང་སྐྱིད་ཀྱི་མི་ཚེ་ནང་སོ་འགུལ་སྐྱོད་རྒྱག་པ་ཐེངས་དང་པོ་དེ་ཡིན། མོ་ཡ་མཚན་སྐྱེ་གི་ཡོད་པ་མ་ཟད། དངངས་སྐྲག་ཀྱང་ཏོག་ཙམ་སྐྱེ་གི་ཡོད། ཨ་མས་མོ་ལ། ལྕེ་ག་ལེར་འབུད་རྒྱག་ཐོངས་ཞེས་གསུངས། ཚེ་རིང་སྐྱིད་ཀྱིས་ག་ལེ་ག་ལེ་འབུད་རྒྱག་བཏང་། ཨ་མས། ད་ལྟ་བཀོག་རན་མི་འདུག་ཉི་མ་ཁ་ཤས་སྒུག་དང་རང་བཞིན་གྱིས་གོག་འགྲོ་གི་རེད་ཅེས་གསུངས། ཚེ་རིང་སྐྱིད་ཀྱིས་པཱ་ལགས་ཀྱི་འགྲམ་དུ་ཕྱིན་ནས། པཱ་ལགས། ངའི་སོ་གཅིག་འགུལ་སྐྱོད་རྒྱག་གི་འདུག་ཅེས་ལབ། པཱ་ལགས་ཀྱིས། སོ་དེ་ཤུགས་ཆེན་པོ་འགུལ་གྱི་མི་འདུག་ད་ལྟ་བཀོག་རན་མི་འདུག་ཉི་མ་ཁ་ཤས་སྒུག་དང་རང་བཞིན་གྱིས་གོག་འགྲོ་གི་རེད་ཅེས་གསུངས། ཡིན་ཡང་ཚེ་རིང་སྐྱིད་སྒུག་འདོད་མེད་པ་རེད། མོས་སྐུད་པ་རིང་པོ་ཞིག་ཁྱེར་ནས་ཉལ་ཁང་དུ་ཕྱིན། མོས་སྐུད་པའི་སྣེ་གཅིག་སོ་ལ་བསྡམས་པ་དང་སྣེ་མོ་གཞན་དེ་དགུ་ལུང་ལ་བཏགས་པ་རེད། ཚེ་རིང་སྐྱིད་ཞྭ་ལེའི་སྒང་ལ་སྒུག་སྒུག་སྒུག་ནས་བསྡད། ཚེ་རིང་སྐྱིད་སྒུག་སྒུག་ནས་ཐང་ཆད་པ་རེད། མོས་དགུ་ལུང་ལས་སྐུད་པ་བཀྲུས་ཏེ་དབུགས་རིང་ཞིག་བཏང་ནས་ཉལ་ཁྲིའི་སྒང་ལ་བསྡད། མོའི་ཨ་ཅག་ལྕགས་མོ་མཚོ་ནང་ལ་སླེབས། ལྕགས་མོ་མཚོས་མགོ་ལ་མཛུབ་མོ་བཙུགས་ནས། ཁྱོད་ཀྱི་ཐབས་ཤེས་དེ་ཡ་མཚན་པོ་འདུག་དེའི་ཚབ་ལ་སྐུད་པ་ངས་འཐེན་ན་ཡང་སོ་འགོག་ཐུབ་ཀྱི་རེད་པ། ཞེས་ལབ། ཚེ་རིང་སྐྱིད་ཀྱིས་མིག་བཙུམ་བཞིན་ཁ་གདངས་ནས་བསྡད། ལྕགས་མོ་མཚོས། གཅིག་གཉིས། གསུམ། ལབ་ནས་སྐུད་པ་འཐེན་པ་རེད། ཚེ་རིང་སྐྱིད་ན་ཟུག་མ་བཟོད་པར་ཨ་ར་ཞེས་སྐད་ཤོར། ལྕགས་མོ་མཚོས། ད་ལྟ་བཀོག་རན་མི་འདུག་ཉི་མ་ཁ་ཤས་སྒུག་དང་རང་བཞིན་གྱིས་གོག་འགྲོ་གི་རེད་ཅེས་ལབ། ཚེ་རིང་སྐྱིད་ཀྱིས་ཨ་མ་ལ། སོ་འདི་ཁྱོན་ནས་གོག་ས་མ་རེད་ལབ། ཨ་མས། ང་ཚོ་ཆུང་དུས་སོ་ཁང་པའི་ཐོག་ཁར་གཡུགས་ནས་ཙི་ཙི་ཁྱོད་ཀྱིས་སོ་ང་ལ་སྤྲོད་རོགས་ཞེས་ལབ་ཀྱི་ཡོད། གང་ཡིན་ཟེར་ན་ང་ཚོ་ཙི་ཙི་ནང་བཞིན་སོ་མཁྲེགས་པོ་དགོས་ཀྱི་ཡོད་ཅེས་གསུངས། ཚེ་རིང་སྐྱིད་ཕྱི་ལ་བརྒྱུགས་ནས་སྐད་ཤུགས་ཆེན་པོས། ཙི་ཙི། ཙི་ཙི། ངའི་སོ་ཆེན་པོ་མཁྲེགས་པོ་དེ་ཁྱོད་ལ་སྤྲད་ཆོག་ཁྱེད་རང་དགའ་པོ་ཡོད་ན་ཁྱེར་རོགས་ཞེས་ལབ། དགོང་མོ་དེར་ཚེ་རིང་སྐྱིད་ལ་ཙི་ཙི་རྨི་ལམ་བཏང་། རྨི་ལམ་དུ་ཙི་ཙི་དེ་འོད་འཚེར་བའི་དངོས་པོ་ཞིག་བཟུང་ཡོད། ཙི་ཙིས་མོ་ལ་ལྟ་བཞིན་རྩིག་ཁུང་ནང་འཛུལ་ཕྱིན་པ་རེད། ཚེ་རིང་སྐྱིད་གཉིད་སད་པ་དང་ལྕེ་ཡིས་སོ་ལ་འབུད་རྒྱག་ཞིག་བརྒྱབ་པ་རེད། ཡིན་ན་ཡང་སོ་དེ་མཐོང་ས་མེད། སོ་དེ་ཁྱུར་མིད་བཏང་བ་ཡིན་ནམ། ཡང་ན་གཉིད་ཁུག་དུས་གཅིག་གིས་བཀོག་པ་ཡིན་ནམ། སོ་དེ་ག་པར་ཕྱིན་པ་ཡིན་ནམ། འདི་ལ་འདུག་སྔས་མགོ་ཟུར་ལ་འདུག་ལབ་ནས་ཚེ་རིང་སྐྱིད་ཀྱིས་སོ་དེ་ཁྱེར་ཏེ་ཕྱི་ལོགས་ལ་རྒྱུག་ཤར་གློད་ནས་ཕྱིན། ཙི་ཙི། ཙི་ཙི། ཁྱི་སོ་ཕག་སོ་ཁྱོད་ལ་སྟེར། དུང་སོ་དཀར་པོ་ང་ལ་སྤྲོད་ལབ་ནས་སོ་དེ་ཁང་པའི་ཐོག་ཁར་གཡུགས་ཏེ་ཨ་མ་ལ་ལབ་པར་རྒྱུགས་ཕྱིན། འོ་ལགས་སོ། ད་རིང་གི་ང་ཚོ་གི་སྒྲུང་དེ་བུ་ལ་བའི་སོ་ཞེས་པའི་སྒྲུང་དེ་འདིར་བར་དུ་ཡིན། འོ་ལགས་སོ། ཐེངས་རྗེས་མ་ཡང་བསྐྱར་མཇལ།